ཡ་ད་འགྲོ། མོ་ཊ་འགྲོ་ཡིན་པས། མོ་ཊ་འགྲོ་ཡིན་པས། ཨོ་ཚེ། བཀྲ་ཤིས་བདེ་ལེགས། ཁེ་གོ་རེད། ད་རྒན་ལགས་ལ། ཨ་ནི་འདི་བདེ་ཤུ་པ་ར་ལ། ཨ་ནི་རོགས་པ་དཔེ་ཡག་པོ་བྱེད་གནང་སོང་། ཐུགས་རྗེ་གནང་། ལ་ཡི་ཟེར་ད་དུང་ད་ར། སྐད་ཆ་ཀ་དེ་དེ་ཀ་ཞིག་དེ། དྲན་གྱི་འདུག་དྲན་གྱི་འདུག་གོང་མ་ཁྱིམ་མཚེས་རོ། མི་ནས་མི་ནས། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ད་དེ་རིང་ཁ་སང་ང་ཚོའི་གི་རྒན་ལགས་གཅིག་རྩ་དགོངས་ཞུས་ཟིན་པ་རེད་བ། ཨ་ནི་ཁོ་རང་གི་མཚན་ལ་ཡང་རྒན་ཚེ་བརྟན་རབ་ཏུ་ཞུ་གི་རེད། ཨ་ནི་རྒན་ལགས་ཁ་སང་རྩ་དགོངས་ཞུས་བྱས་ང་ཚོའི་སློབ་གྲྭའི་ངོས་ནས་ཨ་ནི་ཕེབས་སྐྱེལ་ཐུགས་སྤྲོ་བྱས་དུ་བཏང་ཟིན་པ་རེད། དེ་སྔོན་གྱི་བརྙན་ཐུང་རྣམས་རྣམ་པ་ཚོ་ལ་སྤྱན་འབུལ་དུ་ཞུས་བཞག་ཡོད་རེད་བ། ཨ་ནི་དེ་རིང་རྒན་ལགས་ད་གཙང་མ་གཙང་རྐྱང་འདི་ནས་སོ་ཆེན་སློབ་གྲྭ་ནས་ཕར་ཕྱི་རྒྱལ་ཁག་ཡུལ་གྲུ་ཁག་ལ་ཕར་དུ་ཐོན་འགྲོ་གི་ཡོད་རེད། དེ་འདྲ་སོང་དུས་བསམ་པ་ཡ་ཨ་ནི་རྒན་ལགས་ལ་མ་གི་ཕེབས་སྐྱེལ་ཞིག་ཏུ་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱས། ཨ་ནི་ཁ་སང་འདིའི་སྔོན་འདི་ལ་ཡ་བརྙན་ཐུང་བཟོ་རྒྱུ་འདི་ལ་ཡ་རྣམ་པ་ཚོས་མང་པོ་ཅིག་དགའ་མོས་ཆེན་པོ་ཞེ་དྲག་གནང་ཤག་དམིགས་བསལ་གྱི་སློབ་ཟུར་ཚོ་ས་ཆ་འདྲ་མི་འདྲ་བཞུགས་བསྡད་མཁན་ང་རང་ཚོ་སློབ་ཟུར་རེད་རོ། ཨ་ནི་དེ་ཚོས་རྒན་ལགས་ལ་འཚམས་འདྲི་ཞུ་ཡ་སོགས་པ་དེ་འདྲས་ཀྱི་མཆན་འགོད་སྒམ་ཆུང་ནང་ལ་ཡ་ཨ་ནི་མཆན་མང་པོ་ཞེ་པོ་ཅིག་བསྐྱོན་གནང་ཤག་ཨ་ནི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་རྒན་ལགས་ལ་ཡ་དུས་སུ་བཀའ་འདྲི་ཞུས་བྱས་ནས་སློབ་ཆུང་གི་ད་སློབ་ཕྲུག་རེད། ད་ལྟ་ཡོད་བཞིན་པའི་སློབ་ཕྲུག་རེད། ཨ་ནི་སློབ་ཟུར་རྣམ་པ་ཚོ་རེད། ས་ཕྱོགས་ཆ་ཚང་བཞུགས་བསྡད་ཡོད་རེད་བ། ཨ་ནི་ཁོང་ཚོའི་ཆེད་དུ་རྒན་ལགས་ཀྱིས་དམིགས་བསལ་ཁ་ཏ་བསླབ་བྱ་ར་ག་རེ་ཡོད་མེད། འོ་དེ་འདྲ་ཡོད་པ་ཡིན་ན་རྒན་ལགས་ལ་ངས་དུས་སུ་སྐད་ཆ་དྲིས་ཀྱི་ཡིན། ཨ་ནི་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཞུ་ཡིན་འདུག་ལགས་སེ། ད་དེ་རྒན་ཚེ་བརྟན་གཡུ་སྒྲོན་འཁྲིས་ལ་སླེབས་དུས་རྒན་ཚེ་བརྟན་གཡུ་སྒྲོན་ལགས་ཀྱིས། ཡ་ད་འདུག་མོ་ཊ་འགྲོ་ཡིན་པས། མོ་ཊ་འགྲོ་ཡིན་པས། ཨོ་ཚེ། བཀྲ་ཤིས་བདེ་ལེགས། འགྲོ་ཡིན་པ། མོ་ཊ་བཏང་བདེ་ལེགས་པ་འདུག་ཨ་ལེ་ལེ། ཡ་དེ། དེ་ཚེ་རིང་ལ་དེ་ཐོག་ཁ་ལེ་ད། དེ་དོ་དེ། ནི་ཁ་ཏ་ཡོད་ས། ཝའི། དེ་དེ། དེ་ཚང་མ་དེ། དེ་ཚེ་རིང་ལ་ཕེབས་ཀྱི་ཤོག་སླེབས་ད་དེ། ཝི། ལའི་གོ། ལའི་གོ་ཚུར་ཤོག་ཁོ་ཡི་སྙིང་རྩ་ཐོན་ཡོང་བ་རེད། ཨའི་དེ་ཚ་ལ་དེ་དེ་ཤེས་ཡག་པོ་དེ། དེ་ཨ་མ་ལ་ཧོན་ད་དུག་ལོག་ཡག་པོ་གྱོན་ན་དེ། དེ་ཡག་ཐག་ཆོད་དེ། ལའི་གོ། ཨོ། ཨོ་ཧེ། ད་ཉི་མ་ངེད་ཀྱི་ལས་ཤག་འདི་ཐོག་དེ་རེད། དེ་འོག་དེ་གའི་ཚེ་རིང་ལ་བྱས། ངེད་ཀྱི་འདི་རེད། ཁྱིམ་མཚེས་རྙིང་པ། མཉམ་དུ། ལས་རོགས་རྙིང་པ་བྱས། ད་ལྟ་སུ་བསྡད་ཡོད་ཟེར་སྒང་ད་རྒན་སྨོན་ལམ་ལགས་བསྡད་ཡོད་རེད། བསྡད་དོ་རྒན་སྨོན་ལམ་ལགས་ཁྱེར་ཏེ། ཇོ་ནི། དང་པོ་ཁོ་ཚོ་མོ་ཊ་བཏང་འདུག་ཟེར་བྱས་པ་གས། འདམ་ས་བར་དུ་ཕྱིན། འདམ་ས་ནི་མ་ཐོན་པ་ཡིན་ས་རེད། ཨ་ནི་ཨ་མ་ལགས་ཅིག་གསུང་ཡ་ཅིག་གསུང་ལ། ག་ལ་མེད་ཀྱང་། ག་ལ་ཡོད་ན། ཨ་མ་ངོ་ཅིག་ཅིག་ལ་ཡོད་ས་རེད། ད་གྲོང་ཐེ་གོ་རེད། ད་རྒན་ལགས་ལ། ཨ་ནི་འདི་བདེ་ཤུ་པ་ར་ལ། ཨ་ནི་རོགས་པ་དཔེ་ཡག་པོ་བྱེད་གནང་སོང་། ཐུགས་རྗེ་གནང་ལ་ཡིན་ར། ཨ་ནི་རྒན་ལགས་ཕེབས་དུས་ཙམ་པ་ལ་ཨ་ནི་ཇ་ལམ་འགྲོ་ཡོང་ཡ་ད། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞེས། ཨ་ལགས་སོ་ལགས་སོ། མོ་གོ་ནི་ཅིག་ལ་ཡི་ཟེར་ད་དུང་ད་ར། སྐད་ཆ་ཀ་དེ་དེ་དེ་ཀ་ཞིག་དེ། དེ། ཡ་ཁོང་ཚང་མ་ཕྱི་ལོགས་ཐོན་ཞིག་དེ། སུ་འགྲོ་གོ་རེད། སུ་འགྲོ་གོ་རེད། སུ། ཨ་ལེ། ནི། དྲན་གྱི་འདུག་ཨ་ལེ། ཁོ། ཉི་མ་ཁྱེད་རང་འཛིན་གྲྭའི་གི་རྒན་ལགས་མ་རེད་རང་ཡ། ཨོ་ཡ། ནི་ཁར་བ་བའི་ལག་སླེབས་ཡ། བ་བའི་ལག་སླེབས་ཡ། ཨ་ལེ། ཡ་ད་ཁོང་ཚང་མ་བ་བའི་ལག་པ་སླེབས་ད་དེ། ད་ཁྱེད་ཚོར་དྲི་བ་ཞིག་དགོས། ད་དེ་རིང་ནས་རྒན་ཚེ་རིང་ལ་ཕེབས་ཡོད་ར། སེམས་ནང་ཚོར་བ་ག་རེ་ཚོར་གི་འདུག་འདི། སེམས་སྐྱོ་གི་འདུག་ག་རེ་བྱས་ནས། ངུ་ཉུ་དེ། ཁོ་ངུ་ཉུ་དེ་ཟེར་གི། ནས་བརྩེ་བ་འགྲོ། སྙིང་ནས་བརྩེ་བ་འགྲོ་ར། སྙིང་ནས་བརྩེ་བ་འགྲོ་གི་རེད་ས། ད་དེ་ནས་ཕེབས་ཡོང་ས་ལེ་ཡ་རེད། མིག་ཆུ་བཏང་གི་བཏང་གི་ལ། ལ་ཁྱེར། ནི་ཁ་ཟི་ནང་ཁ་ཟ་མ། ཨ་ལེ། བུ་མོ་ཚང་མ་དང་པོ་ལས་སེང་གེ་རེད། ཨ་ནི་འདི་ལེན་ན་ཁྱད་མ་ཕོན་ལེན་ན་ཁྱད་མ་རེད། ཕོན་ལེན་ན་ཕོན་བཏང་མང་པོ་ཡོང་དང་རེད། ཕོན་ལེན་ན་ཕོན་ང་བཏང་རེད་འདུག་ལ། ཨ་ཡ། ཨ་རོ་ཡ། ཨ་རོ་ཡ། ཡ་ཚེ་རིང་དང་། ཡ། ཡ། ལན་ཁབ་ཏུ་འདྲེ་མ་ཤི་དེ་ན། ཡ། ངའི་ཁོང་པ། བུ་མོ་ཁྱིམ་མཚེས་རོ། ཡིན་ནི་མིན་ནི། རྒན་ལགས་ཀྱི་ལས་ཤག་བསྡད་བྱས་རོ། ཨ་མ་ལགས་ཀྱི་འདི་རེད། ཁྱིམ་ཚང་ཁྲིད་འདི་རེད་ཨོ། བུ་མོ་ཁྱིམ་མཚེས། ད་དེ་རེད་སོ། ཀརྨ་ཚེ་རིང་། ཀརྨ་ཚེ་རིང་གི་འདི་འདྲའི་རྒན་ལགས་རེད། དབང་ཕྱུག་དབང་ཕྱུག་སོང་། སྒྲུབ་རྒྱལ་རྣམ་དག་གསུང་རབ། ངག་དོན་གྲུབ། གྲུབ་ཚེ་རིང་། ཨོ་ཡིན་ནི་རེད་ད། ཡིན་ནི་མིན་ནི་རེད་ད། ཨོ་དེ། སུ་ཤན་ལས་སོ་སུ་ཤན། སུ་ཤན་ཤར་མ། ལགས་སོ་ཨ་ནི། ཇ་སྐུ་གནང་རོགས་བྱེད། མཇལ་ཐུབ་ཡོང་ཨ་ནི། ལོས་ཅན། ཡ། ཨོ་ཚེ་རིང་མ། གུས་ཞུ། གུས་ཞུ། ཨོ་ཁོ་རང་ཁྱེར་དོ། གུས་ཞུ། ཁོ་རང་ཁྱེར་མི་ངས་ཁྱེར་ཡོང་བ་བྱ་ཞིག་ཁོ་རང་ཁྱེར་ལ་ཞིག་ཨ་གུས་ཞུ། ངའི་བུ་ཆུང་རེད། ཨ་ནི་ཁ་སང་འདི་ངས་གི་ཡང་འདུག་བརྙན་ཐུང་ཞིག་བཟོས་པ་ཡ། དེ་ལ་སློབ་ཟུར་མང་པོ་ཅིག་འདི་ན་བ་ལ་མཆན་མང་པོ་ཞིག་བཀོད་ཤག་རྒན་ལགས་ལ་འཚམས་འདྲི་ཞུ་ཡ་སོགས་མང་པོ་ཞིག་འདུག་ཨོ་དེ་ཚོ་ལ་ཁ་ཏ་ལབ་ཡ་སོགས་ཅིག་ག་རེ་ཡིན་ན་ཅིག་དེ་གསུང་རོགས་གནང་དང་། སུ་ཇ་དྲན་པ་མ་བརྗེད་པ་བྱེད་ལ་དེ་རེད། སྤུ་གུ་ཚང་མ་ཨེག་ཚང་མ་ལ་ཕྱི་དེ་ལོན་ཤོག་ལ་སུ་ཇ་ལ་ཨང་དེ། ཨོ་ལགས་ལགས། ཐུགས་རྗེ་ཆེ་གནང་། ཅག་པོ་ཤོག་ཨ་ཡ་ཤོག་ཨམ་ལགས་པར་ཅིག་རྒྱག་ཤོག་ཨམ་ལགས་པར་ཅིག་རྒྱག་བསམ་ཤོག་ཡ་ཤོག་ལེ་ཡ། སུམ་འགྲོ་ག་ཤོག་པར་ཅིག་རྒྱག་དེ། ཤོག་བུ་མོ་ཚོ་ད་རེས་ཞུ་ཡིན་ལས་ར་ཉུལ་ཚང་མ་ཞིག་འགྲོ་ཟིན། ཡ་དེ་སུམ་འགྲོ་ནས་སོ་ཡ། བུ་མོ་ཚང་མ། ཆེ་གནང་། ཐ་མ་ཅིག་ཐམ་བྱུང་བ་ཟེར་ཏེ། ཨོ་ཁེ་ཚེ་བསྟན་ཚེ་ལ། ང་དཀོན་མཆོག་གསུམ། ཁྱེད་དེ་ཚོ་ལ་ཕེབས་སོང་ཨ། ཡ་ཡ་ཚེ་རིང་། ཚེ་རིང་། ཨོ་ཡ། ཚེ་རིང་། དང་པོ་ལ་དྲན་པ་ཤོར། ཅག་ག་ཅིག་ད། ཅག་པོ་ཞིག་ལ། ཨོ་ཡ། ཨ་མ་ལ་བ་ཡ་ལ། ཨོ་ཡ་ཨོ། བ་ཡ་ལ། ཨོ་ཨོ། ཡ་ཡ། Bye bye ནི། Bye. Bye bye. See you, see you. ཨམ་དམ་དུ་ར། ཨོ་ཁེ། ཨ་ལོ། ཡ་ཡ། ཨོ་ཁེ། ཨོ་ཡ་ཡ། ཇེ་ཏུ་ཧོ། ད་ལ་ཅིག་གསུང་ཡས་མེད། དེ་ཁོ་ངུ་དེ་ཞིག་ལ་ཡ་ཅི། ཁོ་སེམས་རྒྱ་སྙིང་རྗེ་ར། ལའི་ཀར། ཡ་ཧན་དོ། བཱའི་བཱའི། བཱའི་བཱའི། ཧའི་དམ་ཚིག་སྤྲོ་ཡིན་ནས། ཨ་ལེ་དམ་ཚིག་སྤྲོ་ཡིན་པས། བཱའི་ཨོ། ང་མཉམ་འགྲོ་ད་ཨོ། ཨོ། ད་ང་ཡང་དྷ་རམ་ས་ལ་འགྲོ་ཡིན་ཏེ། བོ་ལི་ཏི་ཆག་ཏི་ཁེ་མེད། ཨོ་སེ་རང་ག་ངས་སྐྱབས་ཀྱི་འགྲོ་ཡིན། ཁོ་ཡོད་དེ་ཁོ་ཐོ་ཡོད་ཟེར། ཨོ་ཨོ། ལགས་སོ་ལགས་སོ། ཨ་ནི་བརྙན་འདི་འདི་འདྲ་ཞིག་ལ་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོ་སྤྲོ་པོ་བྱུང་ཡོད་ཤག་རེད། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་བྱས། གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས་ཞུ་ཡ་ཡིན། ལགས་སོ།